བོད་དིང་རི་ས་ཁུལ་དུ་ས་ཡོམ་གྱིས་རྐྱེན་པས་མིའི་ཚེ་སྲོག་ཤོར་བ་དང་རྨས་སྐྱོན་ཕོག་པ་སོགས་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ། དེ་རིང་སྤྱི་ཟླ་དང་པོའི་ཚེས་8ཀྱི་ཉིན་རྒྱབ་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གཙོས་པའི་སྲི་ཞུའི་ལས་བྱེད་རྣམས་དང་བཞུགས་སྒར་གནས་སྡོད་བོད་མི་རྣམས་ལྷན་འཛོམས་ཐོག་གཞུང་འབྲེལ་གྱི་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་སོང་། སང་ཉིན་ཞོགས་ཀའི་ཆུ་ཚོད་9པའི་ཐོག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནས་ཨ་ནི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ལ་ཡང་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུ་ཡ་འདུག་བྱས་ནས་ཐུགས་གཏན་འཁེལ་བསྡད་ཡོད་རེད། དེ་ཡིན་དུས་ད་ལྟའི་གི་ད་དུས་ཚོད་ཁག་པོ་འདི་ལ་ཡང་མི་མང་པོ་ཅིག་དང་མི་ཚང་མང་པོ་ཞེ་པོ་ཅིག་ལ་ཡང་དཀའ་ངལ་འཕྲད་བསྡད་པའི་སྐབས་དེར་ང་ཚོ་བོད་ཕྱི་ནང་གི་བོད་མི་ཚང་མ་ལོ་ད་ལྟའི་གི་བོད་ནང་ལོགས་ལ་ཡང་ཨ་ནི་འབྱུང་བའི་གནོད་སྐྱོན་འདིའི་རྐྱེན་བྱས་ནས་དཀའ་ངལ་འཕྲད་བཞིན་པ་དང་ཨ་ནི་འཛམ་བུ་གླིང་ས་ཕྱོགས་གང་ལ་ཡིན་པ་ཡིན་ནའི་ཨ་ནི་དཀའ་ངལ་འཕྲད་བསྡད་མཁན་ཚང་མ་ལོ་ལ་ཡང་མིག་ངོ་གཅིག་ཏུ་སྒྲིལ་བའི་ཐོག་ནས་མཆོད་འབུལ་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་རེས་ཀྱི་ས་ཡོམ་གྱི་གོད་ཆག་འདིའི་ཐད་ལ་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་དང་ཨ་རིའི་གཞུང་གི་མགྲིན་ཚབ་པ། ཐེ་ཝན་གྱི་སྲིད་འཛིན། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་སོགས་དང་། གཞན་རྒྱལ་ཁབ་འདྲ་མིན་གྱི་དཔོན་རིགས་མང་དག་ཅིག་ནས་སྤྱི་ཚོགས་དྲ་རྒྱ་X་ཐོག་ཏུ་གདུང་སེམས་མཉམ་སྐྱེད་ཡོད་ཅེས་བཀོད་གནང་འདུག་ཡང་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཐོག་ཏུ་ཕེབས་པའི་དིང་རི་རྫོང་ནས་ཡིན་པའི་བོད་མི་ཞིག་གིས། ད་ང་རང་འདྲ་བོ་ཡིན་ན་ད་འདི་འདྲ་ཞིག་སོ་སོའི་ཕ་ཡུལ་ལ་འདི་འདྲ་ཆ་བཞག་ལ་དེ་ཙམ་པ་ད་ཨ་ནི་རྦད་དེ་ཕ་ཡུལ་ཁོ་ར་འདུག་མིག་ནང་ཁྲ་ལམ་ཤར་ཉེན་འགྲོ་གི་རེད་བ། ཨ་ནི་ད་ག་འདྲ་འདྲ་བོ་བྱས་ན་སེམས་ལམ་སང་ཁ་པར་བཏང་ཡ་མ་བྱེད་དུས་ཙམ་པ་ཨ་ནི་འདི་འདྲ་གི་གཅིག་གཅིག་བྱས་བཞག་ཉེན་བྱེད་དུས་ཙམ་པ་ཨ་ནི་ཕར་ཚུར་ཁ་པར་བཏང་ཡ་འདྲ་བོ་རེད། ཅིག་སྤུན་ཀྱག་ཚོ་འབྲེལ་བ་བྱས་ཨེ་འདྲ་བོ་བྱས་རེད་བ། ཡིན་ན་འདི་འདྲ་གི་ཐོག་ལ་ཨ་ནི་ཞེ་པོ་ཞེ་པོ་འབྲེལ་བ་བྱེད་ས་མི་འདུག་སེམས་ནང་ལ་ད་དཔེ་དངོས་གནས་བཟོད་མ་ཐུབ་པ་དཀའ་ངལ་འདྲ་བོ་ཅིག་ལྷག་དོན་དུ་ད་བོད་ནང་ལོགས་ལ་ཅིག་སོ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 འི་ངོས་ནས་དང་དུ་བླངས་ནས་ཅིག་ཅ་ལག་རྒྱག་ག་འགྲོ་ཡི་འགྲོ་རོགས་སྐྱོར་བྱེད་འདི་ཚོ་མཐོང་གི་འདུག་འདི་ཚོ་མཐོང་དུས་ཙམ་པ་རང་བཞིན་མེད་པ་མིག་ཆུ་ཤོར་གི་འདུག་ཡང་འདི་དང་ཕྱོགས་མཚུངས་རྒྱ་གར་ནང་འཚར་ལོངས་བྱུང་བའི་བུད་མེད་ཅིག་གིས། ད་ང་རང་འདྲ་བོ་ཡིན་ན་དངོས་གནས་རེད་ར། རྒྱ་གར་ལ་སྐྱེས་རྒྱུ་རེད། ཨ་ནི་བོད་མཐོང་མྱོང་ཡོད་མ་རེད། ཡིན་ནའི་ད་བརྙན་ཐུང་འདི་འདྲའི་དང་ཤོས་ཐོག་མ་དེ་ལ་མཐོང་དུས་ཙམ་པ་ལ་དངོས་གནས་སེམས་པ་ཡ་ཡི་སྐྱོ་སོང་། ད་ཅི་གང་ལ་ད་རྒྱ་མི་གིས་བོད་ཞེ་པོ་ཡར་རྒྱས་བཏང་ཡོད་རེད་ལབ་ནས་ད་ང་ཚོས་ཀྱི་བརྙན་ཐུང་འདི་མཐོང་དུས་ཙམ་པ་ལ་ར་ད་ཁ་ལོར་ས་ཆ་སྐྱོ་བོ་འདྲ་བོ་ཅིག་མཐོང་ཡ་བྱོས། ཨ་ནི་འདི་ནང་ལོགས་ལ་ཕྲུ་གུ་ངུ་སྐྱོ་དང་། ཨ་ནི་འདི་ཚོ་སྙིང་རྗེ་བོད་མི་འདི་ཚོ་གོས་ལོག་རས་པ་གྱོན་རྒྱུ་བརྙན་ཐུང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 ་མང་པོ་མཐོང་ཡ་འདུག་འདི་ཚོ་མཐོང་ནས་དངོས་གནས་སེམས་པ་ད་དངོས་གནས་ཁོ་རང་ཞེ་པོ་སྐྱོ་སོང་ལན། གཞན་ཡང་བཞུགས་སྒར་དུ་རྟེན་གཞི་བྱས་པའི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ནས་ཀྱང་གནོད་འཚེ་ཕོག་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་མེག་ལོར་ཁྲོམ་གཞུང་དུ་མར་མེ་ཁྲོམ་སྐོར་ཞིག་སྤེལ་གནང་སོང་ལ། ཕྱི་དྲོ་ཆུ་ཚོད་7པ་ནས་སང་ཞོགས་ཆུ་ཚོད་7པ་བར་གཙུག་ལག་ཁང་དུ་མཚན་འཁྱོངས་མཆོད་འབུལ་སྨོན་ལམ་ཞིག་ཀྱང་ཚོགས་གནང་བཞིན་ཡོད་པ་རེད། གཞི་རྩའི་རྒྱ་ནག་གི་གཞུང་འབྲེལ་གསར་ཁང་ནས་གནས་ཚུལ་སྤེལ་བར་གཞིགས་ན། ས་ཡོམ་ཁྲོད་རྐྱེན་འདས་སུ་སོང་བའི་མི་126་དང་། རྨས་སྐྱོན་ཕོག་མཁན་མི་188། རྨས་སྐྱོན་ཚབས་ཆེན་ཕོག་མཁན་མི་28་ཡོད་པ་དང་། དེ་བཞིན་ཁང་པ་3600་བརྒྱ་མེད་དགུ་རྩ་གཏོར་སུ་ཕྱིན་ཡོད་པ་སོགས་བཀོད་འདུག།